ལག་ཤེས་ལས་ཁུངས་ཟེར་གོ་ར། ཨ་ནི་ང་ཚོ་བོད་མི་གཞིས་ཆགས་གང་ད་ལས་ཁུངས་གལ་ཆེ་བ་ཚང་མ་འདིར་ཡོད་ས་འདི་ལ་ཨ་ནི་འདི་འབྱོར་བ་ར་བ། ད་ཁོ་དེ་ཡང་འདི་བར་དུ་ད་ཁོ་བྱ་བ་ལམ་ལ་འགྲོ་ནས་བྱ་བ་ལམ་འགྲོ་རྒྱུག་ནས་ཟེར་དགོས་ཡ་འདི་རེད། ད་ལྷ་བླ་མའི་བཀའ་དྲིན་དང་དེ་ནས་མི་མང་གི་རྒྱབ་སྐྱོར་གྱི་ནུས་པ་ལ་བརྟེན་ནས་ང་འདི་དུས་སུ་འབྱོར་སོང་བ། ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཞེས་བཞུགས་སྒར་རྡ་རམ་ས་ལ་ནས་ལ་དྭགས་བར་གོམ་བགྲོད་གནང་མཁན་སྐལ་བཟང་མཐར་ཕྱིན་ལགས་དང་། ཟངས་དཀར་སྟོང་སྡེ་ནས་ཡིན་པའི་ལ་དྭགས་པའི་གཞོན་སྐྱེས་བསྟན་འཛིན་ཆོས་གྲགས་ལགས་རྣམ་གཉིས་ཕྱི་ཟླ་8པའི་ཚེས་16ཉིན་གྱི་ཞོགས་པ་ཕྱག་ཚོད་8དང་ཕྱེད་ཀའི་ཐོག་ལ་དྭགས་བསོད་ནམས་གླིང་གི་ལ་སྤྱིའི་ལས་ཁུངས་ཀྱི་མདུན་ཐང་དུ་བདེ་འབྱོར་བྱུང་བ་དང་འབྲེལ། ལ་དྭགས་བོད་ཁྱིམ་སློབ་ཟུར་ཚོགས་པའི་སྣེ་ཁྲིད་འོག་བོད་མི་རྣམས་ནས་ཁོང་གཉིས་ལ་སྣེ་ལེན་གཟབ་རྒྱས་ཞུས་ཏེ་མཛད་རིམ་སྟབས་བདེ་ཞིག་གོ་སྒྲིག་ཞུས་གནང་སོང་། जनगण मंगलदायक जय हे भारत भाग्य विधाता। དེ་ཡང་མཛད་རིམ་དེའི་ནང་ཚོགས་བཅར་བ་ལ་སྤྱི་ལས་ཁུངས་ཀྱི་ལས་དྲུང་བསྟན་འཛིན་ཀུན་བཟང་ལགས། ས་གནས་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གནད་ཡོད་མི་སྣ། གཞན་ཡང་མང་ཚོགས་ཁག་ཅིག་ནས་ཁོང་རྣམ་གཉིས་ལ་མཇལ་དར་དང་སྣེ་ལེན་གྱི་མཛད་རིམ་ཞིག་ཚོགས་གནང་སོང་། ཡང་ད་རིང་དེ་ཨ་ནི་སྐལ་བཟང་ལགས་དངོས་གནས་ཀྱི་ཉི་མ་མང་པོ་ཅིག་གི་རིང་ལ་དངོས་གནས་ཀྱི་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དག་ལ་བོད་རྒྱལ་ཁབ་དོན་དག་ལ་དངོས་གནས་ཞི་བའི་གོམ་བགྲོད་གནང་བ་འདི་ལ་སླར་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ། ཨ་ནི་ང་དེ་ཁོ་རང་ལ་ཕྱག་རོགས་གནང་མཁན་ཟངས་དཀར་ནས་འདི་བར་དུ་ལ་ཨ་ནི་བསྟན་འཛིན་ཆོས་གྲགས་ལགས་ཕེབས་ཡོད་རེད། ཁོ་རང་ཆ་བཞག་ན་ཡུལ་མི་ཆགས་བསྡད་ཡོད་རེད། ཡིན་པས་ནས་བོད་པའི་སློབ་གྲྭ་ནང་ལ་སློབ་སྦྱོང་བྱས་བྱས་ནས་བཀའ་དྲིན་བསམ་ཤེས་རེད། ད་ནང་བཞིན་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་རེད། ང་རང་ཚོ་ཆོས་དང་རིག་གཞུང་ཚང་མ་གཅིག་པ་རེད་དེ། འདི་གི་འགན་འཁྱེར་བའི་ཐོག་ནས་ཁོ་རང་ཡང་ཨ་ནི་ཟངས་དཀར་འདི་བར་དུ་ལ་ཉི་མ་མང་པོ་ཞིག་རིང་ལ་ཨ་ནི་ཁོ་རང་མཉམ་དུ་ལ་གོམ་བགྲོད་གནང་བ་འདི་ལ་ངས་ལ་དྭགས་བསོད་ནམས་གླིང་མི་མང་ཚང་མའི་ཚབ་ཞུས་བྱས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ས་གནས་འཐུས་མི་ཡི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་ནས་གསུང་བཤད་གནང་བའི་ཁྲོད། རྒྱ་ནག་མི་རིགས་མཐུན་སྒྲིལ་སྐུལ་སྤེལ་ཁྲིམས་ཡིག་ཞེས་པ་ལག་བསྟར་བྱེད་འགོ་ཚུགས་པའི་ཉིན་གཉིས་པ་སྟེ། ཕྱི་ཟླ་6པའི་ཚེས་2ཉིན་བོད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་བོད་དོན་ཆེད་སྐུ་ལུས་མེ་མཆོད་ཕུལ་རྗེས། སྐལ་བཟང་མཐར་ཕྱིན་ལགས་ཀྱིས་མ་སྐུལ་དང་བླངས་ཐོག་དམ་པ་དེ་ཉིད་ལ་རྗེས་དྲན་དང་འབྲེལ། གཙོ་བོ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སྲུང་སྐྱོབ་སླད་ཞི་བའི་གོམ་བགྲོད་གནང་བར་ཡི་རང་བསྔགས་བརྗོད་ཡོད་ཅེས་གསུངས་སོང་། ཨ་ནི་བོད་ནང་གི་གཞིས་ལུས་བོད་མི་ཚོ་ལ་དངོས་གནས་རང་དབང་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་ཚོ་གི་འགན་ཡོད་རེད། ད་ང་རང་ཚོ་ལ། ད་འདི་འགན་ག་རེ་ཡོད་ཟེར་ན། ད་ང་ཚོ་བོད་ཡིག་ཐོག་ལ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་གོང་དུ་ཞུས་པ་ནང་བཞིན་གྱི་སྐུ་མདུན་གྱི་སྔ་ཕྱི་བར་གསུམ་ལ་བོད་ཡིག་སྦྱང་ཨ། བོད་སྐད་དེ་ཡི་གེ་དེ་གལ་ཆེན་པོ་རེད་ད་བཀའ་སློབ་ག་ཚོད་ཕེབས་ཡོད་རེད། ད་འདི་ཚོ་ང་ཚོ་ད་ལྟ་བར་དུ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་ལ་ད་ང་ཚོ་བོད་ཡིག་གི་གནས་སྟངས་དེ་ཡག་པོ་ཡག་ཐག་ཆོད་ཡོད་རེད་དེ། ཡིན་པས་ནས་ད་ང་ཚོའི་རྒྱ་ནག་གཞུང་གིས་ང་ཚོ་སྐད་དང་རིག་གཞུང་མེད་པ་བཟོ་དགོས་ན། ད་བཙན་བྱོལ་ནང་ལ་རང་དབང་ལུང་པ་ནང་བསྡད་བཞག་མཁན་ང་བོད་པ་ཚོ་གི་འགན་ཅིག་ཡོད་རེད་བསམ་གྱི་འདུག་ད་ཕྱི་རྒྱལ་ལ་བསྡད་བཞག་མཁན་གྱི་བོད་པ་ཚོ། ད་ཕྱི་རྒྱལ་ལ་ཡོད་བསྡད་པའི་ཨ་རི་ལ་ཡོད་ན་རེད། ཡུ་རོབ་ལ་ཡོད་ན། རྒྱལ་ཁབ་ག་བ་ལ་ཡོད་ན། ད་ང་ཚོ་སྐད་དང་ཡི་གེ་དེ་ང་རང་ཚོ་སྤེལ་དགོས་པ་རེད། ད་ཕྱི་རྒྱལ་ཕྱིའི་རྒྱལ་ཁབ་མི་ཚོ་ལ་སྐད་དང་ཡི་གེ་བསླབ་དགོས་པ་རེད། ད་ང་ཚོ་བོད་ཡིག་དེ་རིན་མེད་ཀྱི་ཐོག་ནས་བསླབ་དགོས་པ་རེད། ད་ང་ཚོ་འགན་འཁྱེར་བྱས་ནས་ད་འདི་དཀའ་ལས་ཉི་མ་ནས་ཉི་མ་རྒྱག་དགོས་པ་རེད། ད་ང་ཚོ་རྒྱ་གར་ལུང་པ་ལ་བསྡད་ན་ཧི་མ་ལ་ཡའི་རི་རྒྱུད་ལ་ང་ཚོ་སྐད་དང་ཡི་གེ་འདི་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཧ་ལས་པའི་གི་ཡུལ་ཕེབས་ཡོད་རེད་དེ། ད་དུང་ང་ཚོ་བོད་མི་རེ་རེ་གི་འགན་འཁྱེར་བའི་ཐོག་ནས་ད་སྐད་དང་ཡི་གེ་འདི་ང་ཚོ་སྤེལ་དགོས་པ་རེད། གཞན་ཡང་མང་ཚོགས་ཁག་ཅིག་ལ་སྐལ་བཟང་མཐར་ཕྱིན་ལགས་ཀྱི་ལས་འགུལ་དང་འབྲེལ་བཅར་འདྲི་ཞུས་པར་ཁོང་རྣམ་པས་གསུངས་དོན་དུ། གཙོ་བོ་རིག་གཞུང་རེད་རེད་བ། ད་འདི་སྐད་ཡིག་ལེན་མིན་ས་རེད། སྐད་ཡིག་ཡོད་ན་སྐད་ཡིག་སྲུང་སྐྱོབ་བྱེད་དགོས་གནད་འགག་ཆེན་པོ་ཞེ་དྲག་ང་རང་འོ་དེ་དྲན་གྱི་འདུག་ལ། ད་ཁོང་ཚོ་གཉིས་ཆ་དེ་ཁོང་དེ་ཟངས་དཀར་སྤུ་གུ་ཅིག་ཕྱི་སྤུ་གུ་ཅིག་རེད། ད་ལམ་ད་འགྲིག་མ་རེད། ད་ལ་དྭགས་སྤུ་གུ་ཅིག་ད་བུ་གསོ་ཁང་སློབ་གྲྭ་དེ་ནས་སེམས་ཤུགས་འདི་ག་ཟེར་ད་ནང་པ་ཁྱབ་གཅིག་པ་བརྩིས་ནས་ད་ཁོ་ཕྱག་རོགས་བྱས་ནས་ལམ་ཁ་ཟངས་དཀར་ནས་ད་ལྟ་དེ་བར་སླེབས་རེད། ད་ཁོ་དམིགས་ཡུལ་གཙོ་བོ་དེ་རྒྱ་མི་གིས་ང་ཚོ་སྐད་ཡིག་ཚང་མ་རྩ་མེད་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་འཛམ་བུ་གླིང་ཚང་མ་ལ་དེ་ནང་ནས་ལ་དྭགས་ལུང་པ་ཚང་མ་ནང་པ་ཡིན་དུས་དེ་ལ་ད་ཧ་གོ་སྤེལ་ཡ་ཆེད་དུ་མི་འགའ་ཞིག་ཧ་གོ་གི་མ་རེད། ཧ་གོ་སྤེལ་ཡ་ཆེད་དུ་ཁོ་སྐད་ཡིག་ལ་སྲུང་སྐྱོབ་བྱེད་ཀྱི་ཡོད། ལ་དྭགས་སྤུ་གུ་གཅིག་དང་ནང་ཁུལ་ང་ཚོ་བོད་པ་སྤུ་གུ་གཅིག་ས་རྡ་རམ་ས་ལ་ནས་གོམ་པ་བརྒྱབ་ནས་དེ་ཆིབས་བསྒྱུར་གནང་བ་འདི་ལ་དཔེ་མི་སྲིད་ཧང་སང་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དཔྲལ་བའི་མིག་དང་ཁོག་པའི་སྙིང་ཟེར་ནས་ང་ཚོ་བོད་མི་ཡོངས་ཀྱི་ངོས་འཛིན་ད་ཅིག་ཆེ་བསྟོད་ཞུ་སའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་བརྟེན་ནས། ཨ་ནི་ཁོང་གི་སྐུ་གསུང་ཐུགས་གསུམ་གྱི་མཛད་པ་ལ་བརྟེན་ནས་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་རྩ་ཆེན་པོ་དང་རིན་ཐང་ཆེན་པོ་ཞིག་ཡིན་པ། བོད་མི་རིགས་ཀྱི་སྲོག་རྩ་ལྟ་བུ་ཞིག་ཡིན་པ། གཞི་རྩའི་སྐལ་བཟང་མཐར་ཕྱིན་ལགས་ནས་ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཞེས་ལས་འགུལ་སྤེལ་དགོས་དོན་ནི། བོད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ནས་སྐུ་ལུས་མེ་མཆོད་ཕུལ་རྗེས། ཁོང་གིས་བླ་ན་མེད་པའི་བློས་གཏོང་བོད་རྒྱལ་ཁབ་དང་མི་རིགས། སྐད་ཡིག་རིག་གཞུང་གི་ཆེད་དུ་འདི་འདྲ་ཞིག་གནང་ཡིན་དུས། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས། རྣམ་པ་སྣ་ཚོགས་ཀྱི་ཐོག་ནས་འདི་ལྟ་བུའི་ལས་འགུལ་ཞིག་མ་སྤེལ་ཐབས་མེད་ལྟ་བུ་ཡི་ཚོར་སྣང་ཞིག་བྱུང་བའི་ཐོག་ནས། ངའི་ལས་འགུལ་འདི་ཡི་མཚོན་བྱེད་གཙོ་བོ་ནི་དང་པོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་ལ་ཆེ་མཐོང་འབུལ་ཡ་དང་། རྒྱ་ནག་གཞུང་གི་གདུག་རྩུབ་དང་ཁྲིམས་ཡིག་གསར་བཟོ་ལག་བསྟར་བྱས་པ་ལ་རྣམ་པ་ཀུན་ཏུ་ངོ་རྒོལ་མཚོན་ཆེད་ཡིན། ངའི་ལས་འགུལ་འདི་ཡི་ངོ་བོའི་ཐོག་ནས་ཞུས་པ་ཡིན་ན། ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཞེས་པ་ནི་བོད་མི་རིགས་ཀྱི་སྐད་ཡིག་མཚོན་གྱི་ཡོད། འགའ་རེ་ནས་བོད་རང་བཙན་གྱི་འབོད་སྒྲ་མེད་པར་ཞི་བའི་འབོད་སྒྲའམ་སྐད་ཡིག་གི་ཐོག་ནས་ལས་འགུལ་བྱེད་དགོས་དོན་གང་ཡིན་ཞེས་མང་ཚོགས་ནས་དགོངས་ཚུལ་ཡོང་གི་འདུག་ངའི་ངོས་ནས་མང་གཙོའི་ནང་བསམ་ཚུལ་འདི་འདྲ་ཡོང་ཆོག་གི་རེད་ལ། དེ་ནི་མང་གཙོའི་ཡོན་ཏན་ཞིག་རེད། ཡིན་ཀྱང་ལས་འགུལ་འདི་རང་བཙན་གྱི་འབོད་སྒྲ་ཡང་མིན་ལ། དབུ་མའི་ལམ་གྱི་འབོད་སྒྲ་ཡང་མིན། ངའི་འབོད་སྒྲ་ནི་བོད་ཀྱི་སྐད་ཡིག་ཐོག་ནས་ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཞེས་གསུངས་སོང་།